Welcome back to my channel. Okay. ཡ་ད་ཡ་དེ་ད་རེས་དེ། ཛུ། ལྡེ་ར་ལྡུན་གྱི་ཛུ་ལ་སླེབས་དུས་ཡོད། ཛུ། ད་དེ་ཅིག་གཟིགས་དང་ཛུ། དེ་ནས་ཡར་འགྲོ་གི་དེ། ད་ལྡེ་ར་ལྡུན་ཛུ་དེ་ཡང་ཆེན་པོ་ཞིག་ཡོད་ས་རེད། ད་དེ་ད་འདིར་ཟ་ཁང་རེད། ཨོ་ཟ་ཁང་། དཔེ་ཡག་པོ་ས་ཡ་ཟ་ཁང་ཡག་པོ་ཞིག་འདུག་ཨ་ལས་དེ་ཇ་ཞིག་འཐུང་བ་འགྲོ་དགོས་ས། རྒྱལ་མཚན་ས་གོ་འགྲོ་ས། ངས་ཇ་འཐུང་ག་ཅིག་འགྲོ་དགོས་ས། ཊི་ཀེ་ཊི་བཏོག་ས་ང་ཚོ་འགྲོ་ས་གོ། ཨ་ལས་ཡ་གི། ཊི་ཀེ་ཊི་བཏོག་ག་འགྲོ་ས་རྒྱལ་མཚན། ཊི་ཀེ་ཊི་བཏོག་ས་ཡ་གི་རེད་འདུག་ཨེན་ཊི་རི་བྱེད་ས་ཡ་གི་རེད་ཤག་ཨ་ནི་ཇ་ཅིག་འཐུང་ག་འགྲོ་གི་ད། ང་ཚོ་ལྡེ་ར་ལྡུན་ག་ཅིག་ཛུ་ལ་སླེབས་རེད། ཨ་ནི་ཛུ་ལ་སླེབས་ར། ཨ་ནི་ཛུ་ནང་ལོགས་ལ་བྱིའུ། ཁོ་རོ་ཀོ་ཌའིལ། སི་ནེག། ཨེ་ཀྭ་རི་ཡམ་དང་ལེ་པར་ཌི་ཚང་མ་དེ་ནི་མང་ཆེ་འདྲ་རེད་ཤག་ད་དེ་འདྲ་རེད། ད་དེ་ཉ་ལྟ་ས་རེད་ཤག་ཨེ་ཀྭ་ཊིག་ཝརལ་ཌི། ཕེབས་ཤོག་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 ཕེབས་ད་ཡིན་ན། མ་བྱ་མ་བྱ། མ་བྱ། ཏོ་ཏ། ཏོ་ཏ་ཁ་ཅིག་རེད། ཏོ་ཏ་ཨ་འདྲ་ཤིང་ཏོག་ལ་འདྲ་ཨི་ཁུང་ཁུང་རོ། ཨ་ནི་ཚང་འགྲོ་ཟུག་ནང་ལོ་ཨི་ཁུང་ཁོ་རང་འདུག་ཟུག་དཔེ་ཡག་པོ་ཟུག་གི་རིན་འདི་ཡག་པོ་དཔེ་ཟུག་རེད། ཏོ་ཏ་བསྡད་ས་ཡག་པོ་ཟུག་དེ་པ་ལ་གྲོགས་ཡོད་ཆེན་པོ་བྱུང་ཞིག་ཁྱོད་ནི་སྒང་དུ་ཆེ་ལ། ཁྱོད་ནི་ཁོ་རའི་ལྟ་སྟངས་དུ། ལྟ་རྒྱག་མིན་ལྟ། ཨ་མ་ཐུང་། ཨེ། ཨི་ཁུ། ཨི་ཁུ་དེ་བཞག་ས་ཨི་ཁུ་དེ་འདུག་མི་འདུག་ལྟ་བ་ར། ཨི་ཁུ་མི་འདུག་ཞིག་ག་རེ་ད་སེམས་ཅན་དེ་ག་རེ། ཨི་ཁུ་མི་འདུག Red and green macaw. དེ་ཚ་འདི་སུ། ཚ་འདི་མིང་ལ་དེ་རེད། Lady Amherst Pheasant ལ་ཟེར། ཁོ་དེ་འདྲའི་རུ་སུ་དེ་ར། ཡ། སྦྲུལ་ཁང་པ་དེ་ཚོ་ད་ཡིན་ན། हाँ, देख, वो देख, कितने बड़े बड़े, ये देख। དེ་ཚང་མ་གུ་གེ་ལ་འདི་དེ། ཟ་ས། ཨ་མ་རིང་བ་ལ་ཁ་རེ། དེ་འདྲའི་སོ་གན་དུ་ཤི་ས་གདོང་ལ་ནུ་གུ་ར། གཅིག་དང་ཡི་གང་རྫ་རུ་སོང་བ་གཅིག་མིན་གྱི། ཨ་མ་དེར་དུ་དྲི་ལོས་མང་བོ་དེ། ཨ་མ་མ་མ། ཤིང་ཏོག་ག་རྫ་རུ་དེ་ཤེས་ན། ཨོ་དེ་རེད། ཨོ་ཤི་རི། སྦྲུལ་སེའུ་ཚོར་ཏོག་ཧ་ལ་ཨིའོ། ཆུ་སྦྲུལ་རེད་ཆུ། Albino python ནི། Albino python། ཆུ་ན་དེ་ཡིན་སྦྲུལ་དེ། ཨེ་ནི། ཁོ་ར་ཅིག་བསྡད་དེ་ཤི། ཀོབ་ར་དུང་། དེར་སྦྲུལ་མི་འདུག་ད་ཡོད་ཅོག་ཧ་ཤི། ཅོག་ས་ཤི་བསྡད་དེ་ཤི། ཨ་རེ་སྦྲུལ་ནང་ལོགས་དུང་། སྦྲུལ་མང་ཤི་དེ་ལ། སྦྲུལ་མང་ལ། ཨེ་ནི། སྙིང་རྗེ་ལ་སྟེ་སྙིང་རྗེ་ལ་ཡིན། དེ་ན་འཛུལ་ཡོད་ཟེར་ད་དེ་ཉལ་ས་གདན་བཏིང་ཞིག་རྒྱ་པར་ན་གདན་བཏིང་ཞིག་མི་གཅིག་མ་ཤེས། གཅིག་ལ་ཡོད། གཅིག་ལ་ཡོད་ཟེར། ཨ་དེ། ཨོ། ཨོ། ནང་ལོགས་འཛུལ་ཞིག་ད། དེ་ན་ནང་འཛུལ་ཞིག་ད། དེ་ནང་འཛུལ་ཞིག་ནང་ལོགས་འཛུལ་ཞིག་ད། ང་རང་ཕྱི་ལོགས་འཛུལ། ནང་ལོགས་འཛུལ། ཝན་ཟིན་ནི་ལ་ཡི་གང་དེ་མིན། ཝན་ཡི་གང་འཛུལ། དེ་ང་ཞིག་མི་ནང་གི། ང་ཚོ་སླེབས་པ་ད་ལིང་ཏིང་དོ་ཁོ་ཡིན། ད་གི་དུ་དུ་མ་ཉག་དེ་ཞིག་ཁ་ཆུ་ཁ་ཆུ། གལ་སྲིད་པིན་ཀ་ཐུག་སོ། ཚོ་ཨ་འདི་སྦྲུལ་མང་པོ་མཐོང་ལ། ཁོ་འཛུལ་ཏེ། པ་ལ། གྲོགས་ཡོད་ཆེན་པོ་བྱུང་། ལྟད་མོ་ཆེན་པོ་བྱུང་། པ་ལ་ཧང་སང་། དེ། དེ་ནང་ལ་འཛུལ། ཁོ་རང་ཁང་པ་ནང་འཛུལ་ཏག་ཏག་དེ་ག་འདྲ་ཡོག་འཛུལ་དེ། འདི་ཡོག་སྒྲིག་འཛུགས། སྒྲིག་འཛུགས། ཁ་སྐད་དང་དེ་ཤིང་སྡོང་ནང་ལོགས་དེ། ཨོ་ཤིང་སྡོང་ནང་ལོགས་འཛུལ་དེ། དེ། འཛུལ་དེ་ནང་ལོགས་སུ། གཅིག་དེ་ཁ་ཚང་། དེ་དེ་དེ་འོ་ཆེ། ཆེ་ལ་ཤོར་འདི་ད། ཨ་མ་ནི་དགོང་དག་སྦྲུལ་བཏང་བརྙན་ལམ་བཏང་ཡར་ཉལ་བ་དེ་འདྲ་ལྟ་ན་ད། གྲོགས་པོ་གང་འདྲ་ཆེན་པོ་འདུག་དེ་ག་རེ་ཁོ་ཚོ་ལ་ཁ་ལག་ག་སྤྲད་དགོས་ར་ཧོ་ཡོད་པ་ལ། པའི་ཐན་ནི་རི་བོང་ལུག་སྤྲད་དགོས་ར་ཌའི་རེག་རི་བོང་ལུག་སྤྲད་ཀྱི་དེ་ང་ཚོ་ས་ནང་ནང་འཛུལ་བྱས་སོང་། གང་ཞིག་སྒོ་ལས་གནམ་ལ་བསྟན་ཁ་ཆུ། དེ་རུས་པའི་ཆུ་གི་དང་དུ་སྐྱེ་བར་འབྱུང་བ། ཝའོ་དེ། ཆུ་ཚན་གཅིག་དེ་དང་དེ་ཆུ་ཚན་གཅིག་དེ་དང་། གཅིག་ཡོད་ཕ་ཆུ་ནང་དུ་ར་ཉག་དེ་ཤི། ཆུ་ཚན་ག་རེ་ཤི་པ་ལ། ཆུ་ཚན་ངབ་གཏོར་ད། ཆུ་ཚན་ངབ་གཏོར་ཤི། གྲོད་ཁོག་རྒྱག་གཉིས་ཁུ་དེ་ཟེར། གྲོད་ཁོག་རྒྱག་གཉིས་ཤོར། ཨ་པ་ལ། དེ་ཆུ་ཚོད་རིང་པོ་དེ་རེད། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བས། ཡར་འགྲོ་མི་འདུག་ར་ཡང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གར་དོ། ལེ་པར། ཅི་ཏ་ཅི་ཏ། ཅི་ཏ་ཡིན། ལེ་པར་ཡིན། ཇེ་ཀོར་ཡིན། ཧེ་ལོ། ཧེ་ལོ་ལ་དེ་གིན་དེ། ཧེ་ལོ། ཨ་མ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 ། སྟག་ཤ་ཤོམ་པ་རེད་ཤག་ཁོ་རང་། ད་ལྟ་གཟུགས་པོ་དེ་ཡག་པོ་འདུག་ཕོ་གསར་སྟག་ཤ་ཤོམ་པ་ལ་ན་དེ་འདྲའི་རུ་སྐོར་དེ། ཝའོ། དེ་གཟིག་སྤུ་གཉིས་དེ་རྩེད་མོ་རྩེ་དེ་ཞིག་སྐྱིད་ཚ་ལེ། དེ་ཁོ་གཉིས་རྩེད་མོ་རྩེ་དེ་ཞུ་བའི་སྐྱོ་ཤ་ལ་དེ་ལ། དེ་ཨ་ཙི་སྐྱིད་ཚ་ལེ། ཁོ་གཉིས་རྩེད་མོ་རྩེ་དེ་ད་དེ་ལ། ད། གཅིག་དེ་གཅིག་ལེས་དེ། སྤུ་གསུམ་འདུག་དེ། ཨ་ལོ་ལ་ད། ཨ་ལོ་ལ་ད། སྙིང་རྗེ་ཞེས་པ་ལ་སྙིང་རྗེ། ཨ་ཛོ་ལ་ད། ཝེ་པ་ལ། པ་ལ་དེ་ཨ་འགྲོ། དེ། སྙིང་རྗེ། ཨོ་དེ་ད་འགྲོ་སྟ། ཅོ་ཅོ་ད་ཨ་ཅག་རམ་བཟོ་སྟ། ཨ་ཙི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 ། སྙིང་རྗེ་དེ། ཨ་ཡོ་སྐྱིད་ཚ་ལེ། དམ་སེང་དམ་སེང་དམ་སེང་། གཅིག་མ་ཡིན་ཏེ། हाँ। आजा आगे। वाओ। शाबाश, थोड़ा आजा। ए, गुड, गुड। ये गेंद डाल ले। दो, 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 दो। हेलो। चले जाइए। སྙིང་རྗེ་ལ་སྐྱེ། ང་ལ་སྤྲད་ཁ་གུ་ཞིག་མེད་ལོ་གཞན་པ་སྤྲད་ས་རེད། སྤྲད་ཤོག་ཡིན་གི་མ། སྤྲད་ཤོག་མ་སོང་། ལོ་སོ། ད་ལོ་དེ་རེད། བའི། Bye, bye, goodbye. Goodbye རེད། Bye. ཡ། ད་ད་རེས་དེ་ཅིག་གཟིགས་དང་། དགོང་དག་ཞལ་ལག་བུ་མོ་གཉིས་ཀྱིས་ཧོ་ཀོ་སྤྲད་ཟེར་དང་། ཨ་ཞེ་ཁོ་གཉིས་ཀྱིས་ཧོ་ཀོ་ནི་ཅིག་སྤྲད་དགོས་ས། ད་ཁོ་གཉིས་གཟུགས་པོར་དེ་ཧོ་ཀོ། ག་འདྲ་འགྲོ་ཟུག་གི་ན་གང་ཞེ་ཧོ་ཀོ་ཟུག་གི་ས། ཅ་ལག་ཚོ་གང་ལ་བཞག་ཀྱང་དེ་རྗེས་ས་མི་འདུག་ས། ད་ཧོ་ཀོ་ནང་བླུགས་པའི་ཨའི་ཊམ་དེ་ལྟ། འདི་ག་རེ། སི་ཏར་ཁྱེད་རང་ཚ་ག་རེ་མུ་བ། འདི་ཨ་ལེ་ལེ་ལེ། འདི་དང་པོ་ང་ཚོ་ཕིང་བླུགས་པ་རེད། ཨ་ཅག་ཕིང་བྱས། འདི་ན་ཅི་ཀིན་སོ་སེཇ། ཅི་ཀིན། སོ་སེཇ། ད་ག་ཧ་མི་གོ་ཅི་ཀིན་སོ་སེཇ་ནས་སོ་སེཇ་ནས་ལེགས་འདི་ན་ལ་ཨ་ནི་ཨ་ལུ། ཨ་ལེ་ཞོ་ཀོ། འདི་ལ་ཕུལ་གོ་པི། ཨ་ལེ་ཕུལ་གོ་པི། འདི་ལ་ཅི་ཀིན་ས་ལ་མི། ཅི་ཀིན་ས་ལ་མི་ནི་སི་ཁོང་ཚོ་གི། ཨ་མ་ད་ཏི་བ་རེད་འོ་དགོང་དག་བཅོམ་དགོས་རེད་ད་འདི། ག་འདྲ་བཅོམ་གི་འདུག་ཅིག་ལྟ་དེ་འདྲ་ཨ་ངས་བལྟས་འོ། ག་ལས་ཀྱི་དགོང་ཟས་དེ་ག་རེད། ཨ་འདི་ངའི་ཕོ་གསར་ཀ་རན། ལ་ཀྱི་མ་རེད། ད་དེ་ཧོ་ཀོ་ཕིང་། ཕིང་རིང་པོ་རིང་པོ། ཞིམ་མདོག་ཞིམ་མདོག་ལ། ད་ཚོས་ཚར་ད། ད་ཚོས་ད། ས། ས་རེད། ཚོས་ཤི་འགྲོ། ཧོ་ཀོ་ཧོ་ཀོ་ས་དེའུ་དེ། ཚེ་འཕེལ་བྱས་སི་ཏར་བྱས། རྒྱལ་མཚན་བྱས་པ་ལ་བྱས་དེ། ཞིམ་མདོག་གོ་དེ། ཐབ་དེ་བཙུགས། ལྷོད་ལྷོད་ཟ་དེ་ད་ཞིམ་ཁྲལ་དུ། དེ་ཚང་མ་ཟ་ཚར་རེད། ལཱསི་པིས་ཅིག་ཧ། ཤ་ལྷག་འདུག་ཞིམ་པ་ཚང་མ་རྫོགས། ལྷག་གོ་མི་འདུག་ཤ་ད། ལྷག་མི་འདུག་པོ་རང་ཚོ་ཚོ། དེ་ནང་དུ་ཡོད་ཤ་ཚང་མ་རྫོགས་ཚར། གཙང་མ་ཆགས། ཚང་མ་གྲོད་ཁོག་རྒྱགས་ནས་ད་དེ། རྒྱགས་ནས་དཀའ་ལས་ཁག་སོང་ལ་ཁོ། ཅི་ཚོ་རྒྱགས་ནས་ཞིམ་ཁྲལ་ཇུ་ཟ་མ་པེ། པེ། Next time try བྱེད་ན་ཚང་མ། ཞིམ་ཁྲལ་ཧོ་ཀོ་ལ་པེ་ཞིམ་པོ། བེག་གྲའུན་ཌི་ཚང་མ་ཚང་མ་དཀའ་ལས་ཁག་རྒྱལ་མཚན་ལགས་ཟ་མེད་ལོང་ད་དེ་ཤ། ཡོད་ས་ཤ་ཨ་མོ། ཡ་ཡ་ཨ་ནི་བི་ཌི་ཡོ་དེ་ག་རང་སི་ཊོབ་བྱས་ཡིན་ན་སོ། ཨ་ནི་ག་རེ་པ་ལ། ལའིཀ་ག་རེ། ཤེར། ལའིཀ། ཤེར། སབ་སི་ཀ་རའིབ། ཤེར།